ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ཉེ་དུས་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་སོ་ནམ་ཞིང་ལས་ཀྱི་ཤེས་ཚད་གོང་འཕེལ་དང་། ལྷག་པར་དུ་གཞོན་སྐྱེས་ཀྱི་ཁྲོད་སོ་ནམ་ཞིང་ལས་ཐོག་དོ་དབྱིངས་ཡོང་ཆེད་དུ། སྤྱི་ལོ་2019་ལོ་ནས་བཟུང་ཡར་ཀླུང་སོ་ཐང་ཞེས་པའི་སོ་ནམ་པ་རྩེ་ཕུད་ཅིག་དང་། གཞོན་སྐྱེས་སོ་ནམ་པ་རྩེ་ཕུད་གཉིས་ལ་གཟེངས་བསྟོད་བྱ་དགའ་ཕུལ་སྲོལ་ཡོད་པ་ལྟར། ཐེངས་འདིའི་ལེ་ཚན་འདིའི་ནང་འདི་ལོའི་སོ་ནམ་རྩེ་ཕུད་ཀྱི་གཟེངས་བསྟོད་བྱ་དགའ་བཞེས་མཁན་བསྟན་འཛིན་འཕྲིན་ལས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་བསྟན་འཛིན་འཕྲིན་ལས་ལགས། ལགས། རྣམ་རྒྱལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་བསྟན་འཛིན་འཕྲིན་ལས་ལགས། སྤྱི་ལོ་2021་ལོའི་ཡར་ཀླུང་སོ་ཐང་གི་སོ་ནམ་རྩེ་ཕུད་ཀྱི་གཟེངས་བསྟོད་བྱ་དགའ་ཞིག་ཐོབ་པ་དེ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། བྱ་དགའ་དེ་ཁྱེད་རང་ལ་ཐོབ་པ་དེ་ཁྱེད་རང་སྒེར་ལ་ཚོར་སྣང་ག་རེ་རེ་བྱུང་ཡོད་ན། བྱ་དགའ་དེ་ཐོབ་ནས་ང་རང་ཚོར་སྣང་རོགས་འདི་བྱུང་སོང་ལ། ད་གཞན་དག་སྤྱིར་བཏང་ད་ང་རང་རང་གི་མི་དེ་སོ་སོ་ལྟོ་གོས་དོན་དག་རེད་དེ། ཡིན་ནའི་དབུས་ནས་དེ་འདྲའི་གནང་བ་བྱས། ཨ་ནི་དེ་ད་རུང་གཞན་དག་ཡ་ལྟ་ཡས་ཀྱི་སེམས་ཤུགས་འདྲ་བོ་ཅིག་སླེབས་ང་རང་ལ། ཨ་ནི་དེ་ནས་མི་དེ་མ་འོངས་པ་ཡང་གཞོན་སྐྱེས་ཚོ་ལ་དེ་འདྲའི་མིག་དཔེ་ཅིག་ཆགས་འགྲོ་གི་ལ། དེ་གིས་ཨ་ནི་ང་རང་དགའ་པོ་བྱུང་སོང་ལ། ལགས་རེད། དེ་ནས་ང་ཚོའི་གི་ད་ཅིག་VOA་ཨ་རི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་དེ་གས་ལ་བསྟན་འཛིན་འཕྲིན་ལས་ལགས་ཀྱི་སྒེར་གྱི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ངོ་སྤྲོད་བྱས་ན་ད་1970་ལོ་ང་རང་མན་སྤར་གཞིས་ཆགས་ལ་སྐྱེས་རེད་ལ། ཨ་ནི་འདིའི་གཞུག་ལ་དེ་ནས་སློབ་གྲྭ་ལ་ཕྱིན། ཨ་ནི་འཛིན་གྲྭ་དྲུག་པ་བར་དུ་སློབ་གྲྭ་ལ་ཕྱིན། དེ་ནས་ཨ་ནི་ནང་གི་གནས་སྟངས་ཀྱི་དཀའ་ངལ་ཐོག་ལ་ཨ་ནི་དམག་སྒར་ལ་འགྲོ་ཡིན་ལ། དྭང་ཞབས་ལ། དྭང་ཞབས་ཕྱིན་བྱས། ཨ་ནི་དྭང་ཞབས་ནས་88་ནས་དྭང་ཞབས་ཕྱིན། དེ་ནས་96་སྤྱི་ཟླ་དྲུག་པའི་ཏ་རིག་31་ལ་ཨ་ནི་ནད་གདོང་ལ་ཡིན་ལ་རྩ་དགོངས་ནད་པ་ཆགས་ནས། 96་ནས་བྱས་ཨ་ནི་ང་རང་ཕ་མ་གི་ཉི་མ་སོ་ནམ་ཞིང་ཁ་སྐོར་བཏབ་བསྡད་ཡོད་རེད། ཨ་ནི་ང་རང་གིས་ཡང་འདི་ལས་མུ་མཐུད་བྱས་ནས་ཞིང་ཁ་བཏབ་བསྡད་ཡོད། 96་ནས་བྱས་ནས་ད་ལྟ་བར་དུ་བཏབ་བསྡད་ཡིན། འདི་ཡང་སོ་ནམ་དེང་དུས་འདི་གནང་གི་འདུག་བྱས་བྱས་ང་རང་རྒྱ་སྐྱེད་གནང་ཆོག་པ་འདི་གང་ཡང་མེད་ལ། ཉི་མ་རང་ནས་མུ་མཐུད་ནས་96་དེ་བ་ནས་གནང་། དེ་དེང་དུས་གནང་གི་ཡོད་མ་རེད། ཡིན་ནའི་བཏབ་བསྡད་ཡོད་ཞིང་ཁ། ལགས་རེད། དེ་ནས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་བསྟན་འཛིན་འཕྲིན་ལས་ལགས་ཡིན་ན་དམག་ཁང་ཨང་22་པའི་ནང་ལོགས་ལ་དྭང་ཞབས་འདུག་སེ་གནང་ཤག་ད་ཅིག་དམག་ཁང་ནས་རྩ་དགོངས་ཞུས་པའི་རྗེས་ལ་ཡིན་ན་ཅིག་ཕྱག་ལས་སྣ་ཚོགས་ཤིག་གནང་ཡ་ཡོད་རེད། ཚོང་སྐྱོན་ཡ་ཡོད་རེད། ལས་རིགས་སྣ་ཚོགས་ཤིག་གནང་ཡ་ཡོད་རེད། ཡིན་པ་ཡིན་ནའི་ཞིང་ལས་ཀྱི་དེའི་ཐོག་ལ་དམིགས་སུ་བཀར་ནས་ཁྱེད་རང་ཕྱག་ལས་གནང་དགོས་ཡ་གི་དོ་སྣང་དང་དབྱིངས་འདི་ག་འདྲས་སེ་སླེབས་པ་ཡིན་ན། འདི་སྔོན་མ་ང་རང་སློབ་གྲྭ་ལ་ཕ་མ་ཡོད་སྐབས་སུ་ལ་སློབ་གྲྭ་ལ་འགྲོ་གི་ཡོད་ནི། ད་ལྟ་གུང་སེང་ལས་དེའི་སྐབས་སུ་ལ་ཨ་ནི་ཕ་མ་མཉམ་དུ་ཞིང་ཁ་ལ་འགྲོ་བར་བྱས་ནས་ང་རང་སྐྱིད་པོ་རེད་འདུག་ལ། ཚོར་སྣང་རེད་འདུག་ཞིང་ཁ་དཀྱིལ་ལ་ད་ལས་ཀ་བྱེད་འགྲོ་དང་དེ་འདྲས་བྱས་ནས་སེམས་པ་དེ་ནི་དེ་དེ་ལ་སླེབས་སོང་ལ། དེ་ག་བྱས་ཚོར་སྣང་འདྲ་ཅིག་དང་ཞིང་ཁ་བཏབ་བསྡད་ན་ཨ་ནི་ཞིང་ཁ་ལ་ངས་ཀྱི་གྲོང་ག་དུས་ནས་སྤྲད་མ་རེད་མ། ད་ལྟ་བོད་ཀྱི་གཏམ་དཔེ་ཐོག་དང་། ས་དང་ཁ་ས་ཞིང་དང་ག་རེ་རྣམས་འཕྲོད་མ་རེད་ལས་འདི་ཐོག་ལ་དེའི་ནང་བཞིན་ཅིག་ཞིང་ཁ་དེ་ག་དུས་ནས་འདི་འདི་ཀྱང་འགྲིག་མ་རེད་བསམ་སོང་། ང་རང་ཚོར་བ་ལ་ནི་དེ་བྱས་ཙང་ཚོང་འདི་ཡང་ད་ལྟ་རྒྱ་གར་གཞུང་ལ་རེ་དགོས་རེད། ས་ཆ་དེ་ཚོ་སྐོར་ལ་ནི་ས་ཆ་གནང་གི་ཡོད་གནང་གི་ཡོད་རེད། ད་ལྟ་བར་དུ་ཡིན་ནའི་ད་མ་འོངས་པ་གནང་གི་ཡོད་ཅེས་ནས་ཅི་དེ་རྒྱ་གར་གྱི་ལག་པར་རེད་བ་ལ། ཞིང་ཁ་དེ་ང་རང་ཚོ་མུ་མཐུད་ནས་བཏབ་སྟེ་ཕྱི་ནང་འདི་ད་ཁྱིམ་ཚང་འདི་ཧ་ལས་པ་ཆེན་པོ་ས་ཡོད་མ་རེད་དེ། ཡིན་ནའི་ད་ནི་ཁོ་རང་སྟོན་ཐོག་ཡང་ལོ་གྲངས་ཙམ་མ་ལག་དུས་ད་ནས་སྟོན་ཐོག་གི་ཡང་དེ་དེ་གྱོང་གི་རག་དེ་རེད། ད་སྟོན་ཐོག་ཅིག་ལག་དུས་ཅིག་ནི་ཁྱིམ་ཚང་གི་ག་ལ་གང་འཚམ་ཡག་པོ་རེད་དང་། ལས་ཀ་བྱས་ནི་ང་རང་ཞིང་ཁ་འདུག་སེ་མུ་མཐུད་ཕ་མའི་སྐབས་སུ་ནས་བཏབ་དགོས་རེད། ཕ་མ་གྲོངས་པ་ནས་བྱས་ང་རང་ད་ལྟ་བར་དུ་ང་རང་བཏབ་བསྡད་ཡོད་ལ་ཞིང་ཁ་ལ། ལགས་རེད། དེ་ནས་འཕྲིན་ལས་ལགས་ཀྱིས་ད་ལྟ་མན་སྤར་ཕན་བདེ་གླིང་གཞིས་ཆགས་ནང་ལོགས་ལ་ས་ཁྱོན་ཨེ་ཀར་138་ཙམ་གྱི་ནང་ལོགས་ལ་ཅིག་སྟོན་ཐོག་སྣ་ཚོགས་ཤིག་བཏབ་ཀྱི་འདུག་ཅིག་ས་ཁྱོན་ཆེན་པོ་དེའི་ནང་ལོགས་ལ་ཁྱེད་རང་སྒེར་གྱི་ངོས་ནས་སྟོན་ཐོག་ག་རེ་ཞིག་བཏབ་གནང་གི་ཡོད་རེད། དེ་ནས་ཅིག་དེ་ནས་བྱུང་པའི་སྟོན་འབྲས་དེ་གས་ཅིག་ཁྲོམ་རའི་ནང་ལོགས་ལ་ག་འདྲས་བྱས་ནས་ཚོང་གཉེར་གནང་གི་ཡོད་ན། ད་ཨེ་ཀར་138་དེའི་ནང་ལ་ནི་ང་རང་ཚོ་བོད་པའི་གི་ས་ཞིང་བྱས་འདི་ག་ལ་རྒྱ་གར་ཡུལ་མི་གི་ཞིང་ཁ་ང་ལ་ཡ་ཨེ་ཀར་60་ཚར་བྱས་ལ། འདི་བསྡོམས་བྱས་138་ཆ་རེད། འདི་ཆུ་ལ་ད་འདི་སྟོན་ཐོག་དེ་ནམ་དུས་གཅིག་རང་ལ་ཆ་ཚང་བཏབ་ཡོད་མ་རེད་ལ་138་དེ། དབྱར་ཁ་གི་སྟོན་ཐོག་དེ་ཁ་ཁ་ཅིག་བྱས། དབྱར་ཁ་སྟོན་ཐོག་བཏབ་ཚར་ནས་འདི་ཆུ་ལ་ད་ལྟ་ད་སྤྱི་ཟླ་དགུ་པ། བཅུ་པ་ནང་ལ་དགུ་པ་གི་ཟླ་མཇུག་དང་འབྲེལ་བ་ལ་ནི་ང་རང་ཚོ་ཡང་དགུན་ཁའི་སྟོན་ཐོག་དེ་བཏབ་སྟེ་བསྡད་པའི་གི་འགོ་ཚུགས་རེད། དབྱར་ཁ་སྟོན་ཐོག་བཏབ་བྱ་ཆོག་དུས་ད་ལྟ་སྨིན་ཡོད་མ་རེད། དེ་འདྲའི་བྱས་ནས་ནི་ཞིང་ཁ་བཏབ་བསྡད་ཡོད། ཨ་ནི་ཡང་ཁྲོམ་ར་སྐད་ཆ་དེ་འདི་རེད། ད་ལྟ་ཕར་བཙོང་ཡས་དེ་ད་ཁོ་རང་ཚོ་དེ་ང་རང་ཚོ་ཚོང་པ་དེ་འདྲ་ཡོད་རེད། དེ་ག་ལ་རྒྱ་གར་གྱི་ཚོང་པ། འདི་ཚོ་ཡོང་བྱས་ཨ་ནི་མི་དེ་ང་ཚོ་ སྡེབ་ཚོང་འདྲ་བོ་བྱས་གོང་གཏན་འབེབས་བྱས་གོང་ཐག་བཅད་བྱས་ནས་རྒྱ་གར་ཚོང་པ་ལ་ཡ་དེ་སྡེབ་གཅིག་ལ་ཕར་བཙོང་གི་ཡོད། ལགས་རེད། ཡིན་ན་ཡང་ཅིག་ད་ལོ་སྔོན་མ་དང་ད་ལོ་ལོ་ཡིན་པ་ཡིན་ན་ཅིག་ཏོག་དབྱིབས་ནད་དུག་གི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཡོད་རེད། ལྷག་པར་དུ་ཚོང་གི་ཐོག་ལ་དེ་བས་ཀྱང་དཀའ་ངལ་ཆེན་པོ་འཕྲད་ཡོད་དུས་ཙམ་པ། འཕྲིན་ལས་ལགས་ཀྱིས་ད་ལྟ་ཞིང་ལས་ཀྱི་ཐོན་ཁུངས་དེ་གའི་ཚོང་ར་ལ་འགྲེམས་སྤེལ་བྱེད་པའི་སྐབས་དེ་ཡང་ཅིག་དམིགས་བསལ་གྱི་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་ན། ཞིང་ལས་ཀྱི་ཐོག་ལ་ད་དེ་འདྲ་དཀའ་ངལ་དེ་འཕྲད་མ་སོང་ལ། འདི་འདྲ་ང་རང་ཚོ་ཆབ་སྲིད་སྐོར་སྔ་ཕྱི་བྱུང་གི་ཡོད་ན་ཡང་། ཞིང་པའི་ཐོག་ལ་ཡང་འདི་ལ་ཡང་ནི་ལོག་ཌའུན་ལབ་ཡ་དང་དེ་འདྲའི་དེ་ཡོད་མ་རེད་ལ། ཞིང་པ་རང་ལ་ནི་གུ་ཡངས་རེད། ཞིང་པ་འགྲོ་ཆོག་གི་རེད། ལས་ཀ་བྱེད་ཆོག་གི་རེད། ལས་མི་ཁྲིད་བྱས་འགྲོ་ཆོག་གི་རེད། ཨ་ནི་མོ་ཊ་དང་ཊེག་ཊར་ག་རེ་ཡིན་ནའི་ཞིང་ཁའི་ཐོག་ལ་འགྲོ་ཆོག་གི་རེད། འདི་དང་འདི་ཚོང་པ་བཙོང་ཡས་ལ་ནི་དོན་དག་སོ་སོ་ད་ནི་འདོད་པ་ཞིག་བཙོང་བྱས་གོང་དེ་ཅིག་ཐག་འདི་ས་རེད་བསམ་བསམ་ཅིག་བྱས་ན་ཨ་ནི་འདི་སྐབས་ལ་ནི་ཁ་ཐུག་སྐད་ཆ་བཤད་བྱས་ཚོང་པར་ཕར་བཙོང་བྱེད་ཀྱི་ཡོད། ལགས་རེད། དེ་ནས་ད་ལྟ་འཕྲིན་ལས་ལགས་བཞུགས་སའི་གི་ཀེམ་ལྔ་པའམ་གྲོང་སྡེ་ལྔ་པ་དེ་ལ་ད་ཅིག་ཨོར་གེ་ནིག་ཀེམ་མམ་ཡང་ན་སྐྱེ་ལྡན་སོ་ནམ་གྱི་གྲོང་སྡེ་ཞེས་འདུག་སེ་ཞུས་གནང་གི་འདུག་དེ་འདྲ་ཡིན་དུས་ཙམ་པ་འཕྲིན་ལས་ལགས་ཀྱིས་ད་ལྟ་ཞིང་ལས་ད་ཅིག་ས་ཁྱོན་ཆེན་པོ་དེའི་ནང་འདེབས་ལས་གནང་ཡ་དེ་གས་ཡང་ཅིག་སྐྱེ་ལྡན་སོ་ནམ་རང་ལ་ཡིན་ན་ཡང་ན་ཅིག་དེ་མིན་གྱི་རྫས་ལུད་སྐྱོན་པ་དེ་འདྲ་ཡོད་ཀྱི་ཡོད་ན། ཀེམ་ལྔ་པ་དེ་ཨོར་གེ་ནིག་རེད། 2007་ནས་བྱས་ནས་ཨོར་གེ་ནིག་འདུག་ཟེར། འགྲོ་རེད། འདི་ནས་ཀྱི་ཨོར་གེ་ནིག་གི་ད་ལྟ་ཆ་ཚང་འདི་ཨེ་ཀར་138་ཨོར་གེ་ནིག་མ་རེད་ལ། འདི་ནང་ལ་ང་རང་ཨོར་གེ་ནིག་ནི་ཨེ་ཀར་7་གྱི་ཨོར་གེ་ནིག་བཏབ་ཀྱི་ཡོད་ལ། གཞན་པ་ཆ་ཚང་ནི་རྫས་སྦྱོར་སྒང་ལ་འདུག་སེ་ཞིང་ཁ་བཏབ་ཀྱི་ཡོད། ལགས་རེད། དེ་ནས་ཅིག་ད་ཉེ་ཆར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་གནས་ཚུལ་ཐོན་པ་ཞིག་ན་ད་ལྟ་མན་པཊ་བོད་པའི་གཞིས་ཆགས་ཀྱི་ནང་ལོགས་ལ་བོད་མི་ཚོས་ཅིག་བྲ་བོ་ལབ་ཀྱི་སྟོན་ཐོག་དེ་ཐོག་མར་འདེབས་ལས་གནང་མཁན་རེད་ཞེས་འདུག་ཅེས་འཁོད་གནང་ཤག་དེ་འདེབས་ལས་གནང་པའི་རྗེས་ལ་ཅིག་ཉེ་འཁོར་གྱི་རྒྱ་གར་གྱི་གྲོང་གསེབ་དེ་གས་ལ་ཡིན་ནའི་ཅིག་སློབ་སྟོན་བྱེད་ཐུབ་པ་དང་། ད་ག་ནང་བཞིན་གྱི་རྒྱ་གར་གཞུང་ནས་ཡིན་ནའི་དེའི་ཐོག་ལ་མཐུན་འགྱུར་གནང་གི་ཡོད་རེད་ཞེས་དེ་འདྲས་ཅིག་འཁོད་ཤག་དེའི་ཐོག་ལ་འཕྲིན་ལས་ལགས་ཀྱིས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། བྲ་བོ་ལབ་དེ་ད་སྔོན་མ་ང་ཆུང་དུས་ཀ་ནས་དེ་འདྲའི་གོ་ཚོར་དུ་བརྗོད་ལ་རྒན་པ་དེ་ཚོ་གིས་དེ་འདྲའི་ཞིག་ལབ་ཀྱི་འདུག་བྲ་བོ་དེ་ཨ་ནི་ང་བོད་ནས་ཚུར་ཁྱེར་སླེབས་རྒྱུ་རེད། འདི་ག་ལེ་ག་ལེ་རྒྱ་གར་ལ་འཕེལ་རྒྱས་བཏང་བྱས་འདུག་རྒྱ་གར་ཡུལ་མི་གིས་དེང་སང་བྲ་བོ་ལབ་དེ་བཏབ་དེ་གོ་རེད། བྲ་བོ་དེ་སྤྱིར་བཏང་གི་འདུག་ང་རང་ཚོ་བོད་པ་ཡིན་ན་ད་ཉི་མ་ཁུ་ར་འདྲ་བོ་ལབ་ཡས་སྦྱོར་བ་ལ་རྩམ་པ་འཐག་བྱས་འདི་ཁུ་ར་བཟོས། ཁ་ཤས་ཀྱིས་ཨ་ལ་ཡིན་གྱི་ལབ་འདུག་ལ་དེ་འདྲས་བྱས་དེ་འདྲས་བཟོ་གོ་རེད་ལ། རྒྱ་གར་དེ་ཚོ་གིས་ཁོ་རང་ཚོ་ཆོས་བྱེད་པའི་སྐབས་སུ་ད་ན་བ་ར་ཏྲི་དང་ཤིཝ་ར་ཏྲི་དེ་འདྲས་བྱས་དུས་ཆེན་ཁག་ལ་ཡང་ཁོ་ཚོ་གིས་ཤིང་ཏོག་གི་ཁོངས་ལ་འགྲོ་གི་མི་འདུག་འདི་སྟོན་ཐོག་ཁོངས་ལ་འགྲོ་གི་མི་འདུག་ལ། བཟའ་བཏུང་ཁོངས་ལ་འགྲོ་བ་མ་རེད། དེ་ད་ཁོ་ཚོ་ཕལ་ལ་ནི་འདི་ད་ཁོ་ཚོ་ག་ལ་འོ་རེད་ད། དེ་དང་དེ་འདྲའི་རིགས་དེ་བེད་སྤྱོད་མ་བཏང་བ་བྱས། ཨ་ནི་ཤིང་ཏོག་གི་རིགས་བེད་སྤྱོད་བཏང་དེ་བ་ཟེར་ན་ད་ཁོ་ཚོ་བྲ་བོ་དེ་ཡོད་དེ་འདྲའི་ནང་ལ་ཁོངས་ལ་བརྩིས་བྱས་ནས་མེ་ཏོག་ལ་ཤ་བོ་རོ་ལ་ཨ་ནི་ཤིང་ཏོག་གི་ཁོངས་འདྲ་བོ་བྱས་ནས་ཁོ་ཚོ་ཟ་ཁ་ལག་ཟ་ནས་ཟ་བོ་རེད་ལ། འདི་བྱས་ཙང་བོད་པ་དང་ཡུལ་མི་དང་ཤུགས་ཆེ་བོ་ར་འདི་ལྟ་བུ་རེད་ལ་བྲ་བོ། འདི་ལ་དམིགས་བསལ་གྱི་རོགས་པ་རྒྱ་གར་གཞུང་གིས་དེ་འདྲའི་བྱས་ཡོད་མ་རེད་ལ་ད་ལྟ་བར་དུ། ད་ལྟ་ཕྱིས་སུ་ད་ཁོ་རང་ཚོ་གི་དེ་གི་བྲ་བོ་གི་ཨ་ཊ་བཟོ་ཡས་འདྲ་བོ་དེ་འདྲ་དང་གྲོ་ཞིབ་བཟོ་ཡས་འདྲ་བོ་དང་། འདི་འདྲ་གི་ཕྱི་ལོགས་ལ་ཕྱི་རྒྱལ་ལ་བཏང་ཡས་ཡིན་ན་འདི་འདྲ་ཚགས་པར་ནང་ལ་བཀོད་བཞག་ལ། དེ་མ་ཟད་ད་ལྟ་དམིགས་བསལ་གྱི་འདི་འདྲའི་ཞིང་པ་རྩ་ནས་བྲ་བོ་ཉོས་གཞུང་གིས་ཨ་ནི་འདི་འདྲའི་ཆེད་རྩམ་པ་བཟོས་བྱས་ཕར་ཕྱི་རྒྱལ་བཏང་འདི་འདྲའི་ཆེད་ད་ལྟ་བར་དུ་བྱས་མ་རེད། ཡིན་ནའི་ཁ་སང་ཚགས་པར་ཅིག་ནང་ལ་འདི་འདྲའི་བཀོད་བཞག་ལ། ལགས་རེད། དེ་ནས་ཅིག་ད་མན་པཊ་གཙོ་བོར་གྱུར་པའི་ཨ་ནི་ཅིག་གཞིས་ཆགས་ཁག་ཁ་ཤས་ཤིག་ནང་ལོགས་ལ་གཞོན་སྐྱེས་ཚོས་ཨ་ནི་ཅིག་སོ་ནམ་འདེབས་ལས་ཙམ་མ་ཡིན་པའི་དེ་ནས་ཤིང་འབྲས་དེ་འདྲའི་འདེབས་འཛུགས་གནང་བྱས་ཚོང་གཉེར་གནང་གི་ཡོད་རེད་ཞེས་དེ་འདྲའི་གནས་ཚུལ་ཐོན་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་གཞིས་ཆགས་ཅིག་དངོས་གནས་དྲང་གནས་ཀྱི་ཕ་གིར་སྲ་བརྟན་གནས་དགོས་ཀྱི་ཡོད་ན་ཞིང་པ་དེ་ག་ཚོད་གལ་ཆེན་པོ་གཟིགས་ཀྱི་ཡོད་ན། གཞིས་ཆགས་དེ་སྲ་བརྟན་གནས་ལ་ད་ཞིང་པ་རང་རོགས་ལ། གཞོན་སྐྱེས་ཚོ་གཙོ་བོའི་ཆེད་དུ་ད་འདི་གཞོན་སྐྱེས་ག་ཚོད་གཞིས་ཆགས་ལ་བསྡད་མཁན་དཔེ་མི་སྲིད་དཀོན་པོ། གཞོན་སྐྱེས་དེ་ཕྱི་ལོགས་ལ་ཕྱིན་དེ་སོ་སོ་གི་སྒེར་གྱི་དེ་འདྲའི་ལས་ཀ་དེ་འདྲ་འཚོལ་དེ་འདྲ་ལ་བྱས། ཨ་ནི་གཞུང་གི་ལས་ཀ་ད་དེང་སང་གུས་པ་རག་ཡ་དཀོན་པོ་རེད་དོ། ཨ་ནི་དེ་ནས་འདི་མ་ཤུགས་ཆེ་ནས་ད་དེང་སང་ཕྱི་རྒྱལ་ལ་ཡར་འགྲོ་ཡས་ཀྱི་འདོད་པ་ཅིག་ཐོག་ལ་གཞོན་སྐྱེས་ཚང་མ། དེ་བྱས་ཙང་ད་ང་ཚོ་དེ་ལ་དེ་འདྲའི་གཟེངས་བསྟོད་དེ་འདྲའི་གནང་བྱས་ཙང་ན་ཞིང་པ་གི་ད་ལྟ་ལོ་ཆུང་བ་ཁ་ཤས་ཀྱི་ཨ་ཟི་ནང་སྲིད་དེ་འདྲའི་གནང་གི་འདུག་ད་ང་ཚོ་ཨུ་ཚུགས་ཞིང་ཁ་དེ་འདྲ་བཏབ་དགོས་འདུག་ད་ཁོ་རང་དེ་འདྲའི་ལྟ་རུ་ལ་དེ་བྱས་སླེབས་ཀྱི་འདུག་ལ། ཤིང་ཏོག་དེ་ནི་ད་ལྟ་ད་ཕྱིས་སུ་དེ་འདྲའི་ལྟ་བུ་སྔོན་མ་ཡིན་ན་ཤིང་ཏོག་འབྲས་བུ་ཡོད་པ་ཤིང་ཏོག་དེ་འདྲའི་ལྟ་བུ་དེ་འདྲའི་ཨེ་ཀར་གཉིས་གསུམ་བཞི་ལྔ་དེ་འདྲའི་ལ་བཏབ་བྱེད་མཁན་དེ་འདྲའི་ང་ཡོད་མ་རེད་ལ། ནང་ལ་ཡ་ཤིང་ཏོག་སྡོང་པོ་གཉིས་གཅིག་ཙམ་གཉིས་ཙམ་འདྲ་བོ་དེ་འདྲའི་འདྲ་མི་འདྲ་དེ་འདྲའི་བཏབ་མ་གཏོགས་ཡ་ཨེ་ཀར་ནང་ལོགས་ལ་ཕར་ཁྱེར་བྱས་དེ་འདྲའི་བཏབ་མཁན་དེ་འདྲ་ཡོད་མ་རེད། ང་རང་རང་ཡིན་ན་ཨེ་ཀར་2་ནང་ལ་ཨ་ནི་ཞིང་ཆུ་འདྲེན་འདྲེན་བྱས། ཨེ་ཀར་2་ནང་ལོགས་ལ་ཞིང་ཆུ་འདྲེན་འདྲེན་བྱས། ཆུ་འགྱིབ་དང་ཨ་ནི་དེ་ལ་ཤིང་ཏོག་ཨེ་པལ་ལབ་ཡས་འདྲ་བོ་དེ། ཨེ་པལ་ལབ་ཡས་དེ་ད་མན་པར་ལ་ཡོད་མ་རེད། འདི་འདྲའི་བཏབ་བྱས་ནས་འདི་ལོ་2019་ནས་བཏབ་ཡིན། ཨ་ནི་ད་ལྟ་ཨེ་པལ་བཏབ་ནས་འབྲས་བུ་དེ་འདྲ་བོ་བཏགས་ཀྱི་འདུག་དེ་ནང་བཞིན་ཁམ་བུ་བཏབ་ཡིན་ལ། ཨ་ནི་དེ་ནས་མར་ཤིང་ཏོག་སྣ་ཁ་འདྲ་མིན་དེ་ག་ཚོད་ཨེ་ཀར་2་ནང་ལ་དེ་འདྲ་བཏབ་བྱས་ཡོད་ལ། འདི་མ་ཚད་ང་རང་ཚོ་ཀེམ་གཞན་པ་ལ་ཡང་ཨེ་ཀར་ཁ་ཤས་ཀྱི་ལྔ། ཁ་ཤས་ཀྱི་བཞི་འདི་འདྲའི་ནང་ལ་བཏབ་བྱས་ཀྱི་འདི་འདྲའི་ཁག་གཉིས་གསུམ་ཅིག་ལ་ཡོད་རེད་ལ། ལགས་རེད། དེ་ནས་འཕྲིན་ལས་ལགས་ཀྱིས་གོང་དུ་ངོ་སྤྲོད་གནང་པ་ནང་བཞིན་གྱི་འཕྲིན་ལས་ལགས་ཐོག་མར་ཞིང་ལས་དེའི་ཐོག་ལ་དོ་སྣང་སླེབས་ཡ་དེ་ཅིག་ཕ་མ་ཚོའི་དྲུང་ནས་འདུག་སེ་སྦྱངས་གནང་ཡིན་གསུང་གི་འདུག་དེ་འདྲ་ཡིན་ཙམ་པ་ད་ལྟའི་ཆ་ལ་ཡང་ཅིག་འཕྲིན་ལས་ལགས་ལ་ཨ་བ་བཞི་ཙམ་ཡོད་དུས་ཙམ་པ། ཡང་འཕྲིན་ལས་ལགས་ཕྱག་ལས་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་ཨ་བ་ཚོས་ཁྱེད་རང་གི་ཞིང་ལས་དེའི་ཐོག་ལ་དོ་སྣང་གནང་ཅིག་ཡང་དབྱིངས་ཡོད་མཁན་དེ་འདྲས་བྱུང་གནང་ཡོད་ན། འདི་ན་ཕྲུ་གུ་བཞི་ནང་ནས་ང་རང་ལ་བུ་མོ་གསུམ་བྱས་བུ་གཅིག་ཡོད་ལ། རྒན་པ་གཉིས་བུ་མོ་བྱས། འདི་གསུམ་ལ་གསུམ་པ་དེ་བུ་གཅིག་བྱས། བཞི་པ་དེ་བུ་མོ་གཅིག་ཡོད་ལ། ད་བུ་མོ་དེ་གཉིས་ནི་ད་ལྟ་ད་བཟའ་ཚང་འདྲ་བོ་བྱས། ཁོ་རང་ཚོ་མནའ་མར་ཕྱིན་བྱས་ནས་ད་ད་ལྟ་ནང་ལ་གཏན་འཇགས་བསྡད་མཁན་འདྲ་བོ། གཏན་འཇགས་ཟེར་ནས་ད་ང་ཚོ་ཕྲུ་གུ་གཉིས་ད་ལྟ་ནང་ལ་བསྡད་ཡོད་ལ། གཉིས་ནང་ནས་ཨ་ནི་བུ་དེ་འཛིན་གྲྭ་12་ཐོན་ཡོད། 2020་ལ་ཨ་ནི་དམག་སྒར་ལ་འགྲོ་བྱས་དམག་མི་འགྱུར་བ་འགྲོ་སོང་ལ། ད་བུ་དེ་ཡིན་ན་ད་སྡེ་བ་སླེབས། སྔོན་མ་ཁོ་རང་སློབ་གྲྭ་ཡིན་གྱི་ནས་ནང་ལ་གུང་སེང་སླེབས། ཨ་ནི་སྡེ་བ་ང་མཉམ་དུ་ལ་རོགས་པ་འདྲ་བོ་བྱས། ཞིང་ཁ་འདྲ་བོ་འགྲོ་ཡས་འདྲ་བོ་དང་། ཨ་ནི་ཚལ་འདྲ་བོ་འདི་འདྲ་བཏབ་ཡས་དང་། ཡང་སྡེ་བ་ཤིང་ཏོག་འདྲ་བོ་འདི་འདྲ་བཏབ་ཡས་འདྲ་བོ་ཅིག་དོ་སྣང་འདྲ་བོ་བྱས། ཁོ་རང་ཁོ་རང་བཏབ། ཡང་ཕྱི་ལོགས་སྔོན་མ་སློབ་གྲྭ་མ་སུ་རི་ལ་འགྲོ་རེད། དེའི་སྐབས་སུ་ལ་ཡང་ཁོ་རང་གུང་སེང་སླེབས་བྱས་དེ་ནས་ཡང་ནང་ནས་ཨ་ནི་ཚལ་གྱི་སོན་འདྲ་བོ་འདི་འདྲ་བཏང་འདི་འདྲ་ཁྱེར་བྱས། སློབ་གྲྭ་ལ་ཉལ་ཁང་གི་ནང་ལོགས་ལ་ཨ་ནི་སྒམ་ལྕགས་སྒམ་འདི་འདྲ་ཐོན་མ་ཐུབ་རྒྱུ་ཕྲུ་གུ་གཡུག་བཞག་རྒྱུ་རྙིང་པ་འདི་འདྲ་ཨ་ནི་ཁ་ཕྱེ་དེ་ཕར་བཀོག་བྱས་ནས་དེ་ནང་ལ་ས་དང་དེ་འདི་འདྲ་བླུགས་བྱས། ཨ་ནི་ཁོ་རང་ཚལ་འདྲ་བོ་བཏབ། ཨ་ནི་ཉལ་ཁང་འདི་ཚོ་ནང་ལ་ཚལ་འདི་འདྲ་ཟ་ཡས་འདི་འདྲ་བྱུང་བཞག་ལ། ཞིང་ཁ་ལ་ཁོ་རང་གི་ད་ལྟ་ཡིན་ནའི་ཁོ་རང་ཁ་པར་འདི་འདྲ་སླེབས་ཀྱི་འདུག་ག་ནས་ཨ་ནི་པཱ་ལགས་ཞིང་ཁ་དེ་ག་འདྲས་འགྲོ། སྟོན་ཐོག་ག་འདྲས་སྐྱེས་བཞག་ག་རེ་བཏབ་ཡིན་འདི་འདྲ་སྐད་ཆ་དྲིས་འདུག་ལ། ལགས་རེད། དེ་ནས་མཐའ་མ་དེ་འཕྲིན་ལས་ལགས་ང་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་ལྟའི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གཞིས་ཆགས་ཁག་ནང་ཡོད་པའི་གཞོན་སྐྱེས་ཁག་ཅིག་གིས་ད་ཅིག་གཞིས་ཆགས་ནང་ལ་འཚོ་གནས་བྱེད་ཡ་ལ་ཕྲན་བུ་དཀའ་ངལ་ཡོང་གི་འདུག་ལབ་བྱས་ཕྱི་རྒྱལ་ཁག་ལ་འགྲོ་ཡ་ཡིན་ནའི་རེད། རྒྱལ་ས་ཁག་ནང་ལ་ཕར་ལས་ཀ་འཚོལ་ག་འདུག་སེ་འགྲོ་གི་འདུག་དེ་འདྲ་ཡོད་དུས་ཙམ་པ་འཕྲིན་ལས་ལགས་ཡིན་ན་གཞིས་ཆགས་རང་ནང་ལ་བཞུགས་བྱས་ད་ལྟ་བར་དུ་ཞིང་ལས་ནང་འཚོ་བ་སྐྱོལ་ཡོད་དུས་ཙམ་པ། དེ་རིང་གི་འཕྲིན་ལས་ལགས་སྒེར་གྱི་ད་ཅིག་ཉམས་མྱོང་འདི་ལ་གཞིགས་བྱས་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་བརྡ་ལན་ག་རེ་གནང་གནང་ཡོད་ན། ད་གཞོན་སྐྱེས་ཚོ་འདི་བྱས་ཡོད་ལ། ད་སློབ་སྦྱོང་ཐོན་བྱས་ནས་མཐོ་རིམ་བྱས་དེ་འདྲ་བྱས་ནས་ནི་ལས་ཀ་ཆུང་ཙག་ཆུང་ཙག་དེ་འདྲ་འཚོལ་གྱི་འདུག་ལ། རྒྱ་གར་ནང་ལོགས་ལ་འདི་ཚོ་ལ་འདི་འདྲ་བྱས་ཡིན། ད་ཆ་གཞིས་ཆགས་རང་ལ་ཨ་ནི་འདུག་རོགས་གནང་། ཨ་ནི་ཞིང་ཁ་དེ་སོ་ནམ་ཞིང་ལས་དེ་ཨ་ནི་མ་འོངས་པ་ང་རང་ཚོ་གི་ད་མི་ཚེ་སྐྱེལ་འཚོ་བ་སྐྱེལ་གྱི་ཡོད་ན་མེད་ན་དེ་སོ་ནམ་ཞིང་ལས་རེད་ལ། ཨ་ནི་རྒྱ་གར་གྱི་འགྲོ་བ་སྒེར་གྱི་ལས་ཀ་བྱེད་ཙ་ན་ཉི་མ་གཅིག་ཀམ་པ་ནི་འདྲ་བོ་ཕྱིན་ན་ད་ག་པར་ཡིན་ན་དེ་འདྲ་གོ་ལས་ཀ་ཕྱིན་ལས་ཀ་དེ་ཡིན་པའི་གཏན་འཇགས་གང་ཡང་མ་རེད་ལ། སྒོ་རྒྱབ་དེ་འདྲ་བྱེད་ཙ་ན་ཡང་སྒོ་གཅིག་འགྲོ་ས་བསྡད་ས་མེད་རྒྱུ་རུ་ཆགས་འགྲོ་ལ། སོ་ནམ་ཞིང་ལས་དེ་སོ་སོ་འཇོན་སོང་ན་ག་དུས་ས་ཟིན་ཡིན་འདི་ལ་འདི་བྱས་ཡོད་མ་རེད། ག་དུས་ཡིན་ནའི་འདི་སྟོན་ཐོག་བཏབ་ཆོག་རེད། སོ་སོ་འཇོན་སོང་ན་འདི་ག་དུས་ཡིན་ན་མི་ཚེ་གང་ཚང་ཁ་ཐོག་གུ་ཐོག་ནས་ནི་ཞིང་ཁ་དེ་འདྲ་བཏབ་བྱས་བསྡད་ཡོད་རེད་ལ། ཨ་ནི་རྒྱ་གར་གྱི་སྡེ་བ་ལས་ཀ་འཕྲལ་སེལ་འདྲ་བོ་འདི་ཚོ་ཨ་ནི་འཕྲལ་སེལ་འདྲ་བོ་རེད། ད་ང་ཚོ་ཀམ་པ་ནི་ཆེན་པོ་དེ་འདྲའི་ནང་ལ་ལས་ཀ་ཕྱིན་ཅིག་བྱས་སོང་ན་ཨ་ནི་དེ་ཚོ་ག་དུས་སྒོ་རྒྱག་དགོས་ཡོད་དང་ག་དུས་ཁྱེད་རང་ཚོ་དང་ཁྱེད་རང་དགོངས་པ་ཡིན་ཟེར་གྱི་ད་ཡ་གི་ཆགས་ཀྱི་རེད། འདི་བྱས་ཙང་མ་འོངས་པ་ཡིན་ནའི་གཞོན་སྐྱེས་ཚོ་ནི་ཞིང་ཁ་སོ་ནམ་ཞིང་ལས་བྱས་ནས་བསྡད་རོགས་གནང་ཞུ་ཡ་ཡིན་འདུག་གི། རྒྱ་གར་ལ་ཡ་ཨ་ནི་མི་འབོར་ཉུང་དུ་ཉུང་དུ་ཕྱིན། ཨ་ནི་རྒྱ་གར་གྱི་ས་ཆ་སྔོན་མ་གནང་བཞག་རྒྱུ་ས་ཆ་འདི་བོ་ཡར་གྱི་ད་ལྟ་བར་དུ་ས་ཆ་དེ་ག་རང་གནས་བསྡད་ཡོད་རེད། ས་ཆ་འདི་ང་རང་ཚོ་བོད་པའི་ཡིན། བདག་པོ་རྒྱག་བསྡད་ཡོད་རེད། ད་ཕྱིས་སུ་རྒྱ་གར་གྱི་ཨ་ནི་བོད་པ་ཞིང་ཁ་བཏབ་ཀྱི་མི་འདུག་ཕྱི་རྒྱལ་འགྲོ་གི་འདུག་ཁོང་ཚོ་ས་ཆ་ཁོ་རང་མི་ཁ་ཤས་ཅིག་གིས་བདག་པོ་རྒྱག་གི་བསྡད་ཀྱི་འདུག་ང་ཚོ་འདིར་མི་མང་ལ་ཞིང་ཁ་རག་གི་མི་འདུག་དེ་འདྲའི་བྱས་ཏེ་རྙོག་དྲ་རོགས་ཕྲན་བུ་ཕྲན་བུ་རོགས་དེ་འདྲའི་སྐད་ཆ་དཔེ་འདི་འདུག་ལ། དེ་བྱས་ཙང་ང་རང་ཚོ་གནང་བཞག་གི་ས་ཆ་དེ་ཤོར་ཡས་ཀྱི་ཉེན་ཁ་ཅིག་འདུག་ཨ་ནི་གཞོན་སྐྱེས་ཚོ་ལ་ཡང་སྐད་འདི་ཡིན། ཨ་ནི་ཞིང་ཁ་དེ་འདི་ལྟ་རོགས་གནང་ཞུ་ཡིན། ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།